བླ་མའི་མིང་ཐོགས་བསྡད་མཁན་ཚོས་ཁང་པ་རྒྱག་ཡ། མོ་ཊ་ཉོ་ཡ། དེ་འདྲ་བྱེད་ཀྱི་སྲིད་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་ཚོའི་གྲས་དེ་ཅིག་ཕུལ་ག་རེ་བྱས། ཕུལ་བཞག་པ་དེ་གིས་སོ་སོ་ཚེ་འདིའི་དོན་དག་ཕྲ་མོ་ཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོའི་གྲས་དེ་ཨ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡ། ཨ་མ་ག་ཅོག་འདྲ། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མ་ཆོས་བཤད་ན་དཀོར་རེད་བ། དཀོར་ནག་རེད་བ། ཚེ་འདི་ལ་ཡ་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ་དམྱལ་བའི་གཏིང་དུ་བྱེད་ཡ་རེད་མ་གཏོགས་ག་གེ་ཡོད་མ་རེད། ཚེ་འདི་དུས་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བླ་མའི་གསོལ་དཔོན་ཡིན་ཟེར་དེ་རིགས། ཨ་ནི་བླ་མ་བྱུང་ཞེས་པའི་དཀོར་ནག་དེ་ཨ་ནི་སོ་སོས་ཟས། དེ་བཞིན་ཡག་པོ་མ་རེད་བ། དཔེ་གལ་ཆེན་པོ་རེད་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བྱས་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་ཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡ་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡ་དེ་སུ་གཅིག་གིས་བཟོ་ཐུབ་ཡ་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡ་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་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 བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དེ་ལ་ང་རབ་ཅིག་གསོན་པའི་རིང་ལ་དེ་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡ་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་འབུད་ནས་འགྲོ་རྒྱུ་རེད་མ་གཏོགས་སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་འདུག་ག་ང་རའི་སེམས་རྒྱུད་ལ་ཡ་དགེ་བའི་བག་ཆགས་མཐུག་པོ་བྱས་ན་ད་འདི་ཕན་གྱི་རེད་མ་ཤེས་མི་འདུག་ག་ད་དེ་ནི་ང་ཚོ་ལ་གཅིག་པ་རེད་པ། ད་དེ་ནི།